ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་དེའི་ཕྱི་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་322དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་322ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏིས་ད་གནད་དོན་ད་དམིགས་སུ་བཀར་ནས་ཏིས་གལ་ཆེ་བོ་ལབ་རེད། ཏིས་དེར་གནད་དོན་ཛ་དྲག་པོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་ག་རེ་སྐོར་ལ་ཕྱིན་ལབ་ན་ད་འདི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་ཡོད་བ། ཨ་ནི་ད་ག་ད་ཌོ་ནལ་ཁྲོམ་དང་དེ་འདྲ་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་ད་ལྟ་ང་ཚོ་ཌོ་ནལ་ཁྲོམ་དང་དེ་འདྲ་འབྲེལ་བ་གི་སྐོར་ལ་ད་གནས་ཚུལ་འདྲ་བོ་ཅིག་ག་རེ་སླེབས་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཁ་སང་གི་བདུན་ཕྲག་དེ་གི་ནང་ལ་ཨ་ནི་ད་ག་ད་དེ་འདྲ་ཌོ་ནལ་ཁྲོམ་གྱི་ངོས་ནས་དེ་འདྲ་ཁྲིམས་དང་འགལ་བའི་ལས་ཀ་འདྲ་བོ་དེ་འདྲ་བྱས་པ་ཞིག་ལ་བརྟེན་རྗེས་ཨ་ནི་ག་ད་ཌོ་ནལ་ཁྲོམ་ཟིན་ས་རེད་ལབ་མཁན་དེ་འདྲ་ག་ད་གནས་ཚུལ་མང་པོ་ཞིག་ཁ་སང་ཉི་མ་ཐོན་སོང་བ། འོ་དེ་ཐོན་པ་ནང་ལྟར་གྱི་ད་མདང་དགོང་དེ་རིང་གི་ནང་ལ་ཨ་ནི་ཡང་དེ་དང་འབྲེལ་བ་གི་སྐོར་ལ་ད་གནས་ཚུལ་ཞིག་ག་ད་ཏིག་གལ་ཆེ་བོ་ཞིག་ཐོན་གྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ཌོ་ནལ་ཁྲོམ་དང་འབྲེལ་བ་གི་གནས་ཚུལ་དེ་ག་ད་ཏིག་ཛ་དྲག་གི་གནས་ཚུལ་ཆགས་ཡ་ཡང་མིན་ན་གསར་ཁང་ཚང་མ་གི་ག་ད་དེ་འདྲ་གི་དོ་སྣང་བྱེད་ཀྱི་ས་དེ་རིང་གནས་ཚུལ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་འདི་ད་འདི་ག་རེ་སྐོར་ལ་བྱས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟ་མདང་དགོང་དུ་བ་རང་ད་ལྟ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་ད་ལྟ་ཚའེ་ཡིང་ཝིན་འདི་ད་ལྟ་ང་ཚོ་ཨ་རི་ནང་ལ་ག་ད་འགྲོ་ཡ་འདྲ་བོ་ཅིག་ཆགས་སོང་བ། ཨ་ནི་དེ་འགྲོ་ཡ་ལ་གཞིགས་བྱས་ཨ་ནི་ད་ཡང་ག་ད་རྒྱ་མི་གི་ངོས་ནས་དེ་རེད། ཨ་རི་དང་དེ་ད་ད་ཁ་ལོ་དེ་རེད། ཐའེ་ཝན་གཉིས་ཆ་ལ་སྡིགས་ར་བཟོ་འདྲ་དང་ག་ད་ཉེན་བརྡ་བཟོ་འདྲ་སྤྲད་དེ་རེད། ག་ད་ད་ཅིག་གནས་ཚུལ་ཅིག་གང་ད་ལྟའི་ཆ་ལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ཏིས་དེར་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཕེབས་ན་ལས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་གནས་ཚུལ་དེ་ག་བ་ནས་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ཡོད་བ། འོ་ད་དེའི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་བག་མུར་གྱི་ནང་གནས་ཚུལ་ག་རེ་སླེབས་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་དེ་གང་ལྟར་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁས་ལེན་གྱི་བཟོ་འདྲ་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་གྱི་ཤར་ཕྱོགས་དེ་ཚོ་ལ་ཨ་ནི་ར་ཤི་ཡ་ལ་ཏིག་ས་ཆ་མང་པོ་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕིའི་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་བཟུང་ཡོད་པའི་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཞིག་གང་ལྟར་དེ་འདྲའི་གནས་སྟངས་བཟོ་འདྲ་ཞིག་ཡོད་པའི་གང་ལྟར་ཁས་ལེན་བཟོ་འདྲ་ཞིག་ཡང་ད་ཡུཀ་རེན་དམག་མི་ངོས་ནས་བྱས་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ཡང་ད་ཏིག་གང་ལྟར་ད་ཡུཀ་རེན་དམག་མི་ལ་དེ་འདྲའི་དཀའ་ངལ་བཟོ་འདྲ་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་མདང་དགོང་དུ་བ་ཞིག་ཡོང་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་ཟེར་ན་ད་དེ་ད་ལྟ་ཕི་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཏིག་རྒྱལ་ཁ་བཟོ་འདྲ་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་ཕི་གི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞེ་པོ་ཞིག་བཟུང་མི་ཡོང་བ་ན་ཡང་དེ་འདྲ་བས་དེ་ཡུཀ་རེན་གྱི་ངོས་ནས་ས་ཁུལ་བག་མུར་བློས་གཏོང་བྱེད་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕི་ས་ཁུལ་བག་མུར་ནང་ལ་ཚང་མ་དེ་འདྲ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་དེ་འདྲ་ཡང་གནས་ཚུལ་ཅིག་གས་མི་འདུག་རོ། ཨ་ནི་དེ་འདྲའི་གནས་ཚུལ་ཅིག་ཡོང་བའི་གི་ཚབ་ལ་ཨ་ནི་ཡང་དེ་ལྟར་མདང་དགོང་ཐོག་རང་དེ་ལྟར་ཡང་ཡུཀ་རེན་གྱི་དམག་མི་ངོས་ནས་ཏིག་ད་ཁྱབ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་མདང་དགོང་ཐོག་ཕར་གང་ལྟར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་འཛིང་ངེས་ཟེར་བ། ཨ་ནི་འཛིང་ང་ཙམ་མ་ཟད་ཁོང་ཚོ་ག་ལ་གང་འཚམ་ཅིག་ཕར་ཕུད་ཐུབ་སོང་ལབ་ནི་དེ་འདྲའི་གང་ལྟར་ད་གནས་ཚུལ་ཡང་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་དེ་ད་ལྟ་འདི་ག་རེ་ཟེར་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ད་དེ་འདྲའི་གང་ལྟར་གནས་ཚུལ་གལ་ཆེ་བོ་དེ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ད་ལས་དེ་ད་ཟླ་བ་གང་ལྟར་གསུམ་བཞི་གི་རིང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་གང་ལྟར་ས་ཁུལ་བག་མུར་ནང་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འཛིང་བསྡད་རོ། ཨ་ནི་དེ་འཛིང་ཡས་ཀྱི་ད་ང་ཚོ་ཁ་ལོ་ད་དེ་ཡིན་ནའང་རེད། ཡང་མིན་ན་འཛིང་གི་སྐབས་སུ་ཨ་ནི་ཁོང་ཚོ་ཕའི་ནང་ལ་ད་གང་ལྟར་ད་ཤུགས་རྒྱག་སྟངས་ཡང་མིན་ན་ལྟ་སྟངས་བྱེད་རོ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ས་ཁུལ་བག་མུར་གྱི་རྒྱལ་ཕམ་དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་བསྡད་ཤག་རོ། ད་དེ་ཡང་གལ་ཆེ་བོ་ཆགས་དང་མ་ཆགས་དེ་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་བཤད་ཀྱི་ཡོད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ས་ཁུལ་བག་མུར་འགྲོ་དེ་ཕར་ཅིག་ར་ཤི་ཡ་ལ་ཤོར་བ་ཡིན་ན་ད་དེ་དཔེ་ཞེ་པོ་ཡུཀ་རེན་ལ་གྱོང་གུན་ཞེ་པོ་རེད་ལབ་ད་རོ། ཨ་ནི་དེ་གི་གྱོང་གུན་དེ་ང་ཚོ་དམག་ཙམ་མ་ཡིན་པ་ཆབ་སྲིད་ཀྱི་སྒང་ནས་དཔེ་གྱོང་གུན་ཆེ་བོ་རག་གི་ལབ་རེད། རེད་བ། ད་དཔེར་ན་ད་རུང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ཚོད་དཔག་ག་རེ་འདྲ་བོ་བྱས་ལབ་ན། ཨ་ནི་གལ་སྲིད་ད་ལྟ་ང་ཚོ་ག་རེ་ཟེར་དེ་བག་མུ་འདྲ་བོ་དེ་ཕར་ཅིག་ར་ཤི་ཡ་ལ་ཤོར་བ་ན། ཨ་ནི་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཏིག་ད་ལྟ་ར་ཤི་ཡའི་བསྟན་རྒྱུ་དེ་འདྲ་ཆ་རྐྱེན་ཏིག་ཁྱད་མཚར་པོ་དེ་འདྲ་ཁས་ལེན་བྱེད་ཀྱི་དེ་འདྲ་གི་ད་ཉེན་ཁ་ཡོང་བའི་དེ་འདྲ་གི་ཉེན་ཁ་འདྲ་བོ་ཅིག་ཡོང་བའི་ད་གང་ལྟར་ཕལ་ཅིག་གནས་ཚུལ་ཡོང་གི་འདུག་ལབ་རེད་བ། ད་དེ་ཡང་གང་ལྟར་བག་མུ་ཤོར་ཚར་རེའི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡང་ཚུར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་ད་ཆ་རྐྱེན་ཏིག་ཞེད་སྣང་ཚ་བོ་བསྟན་ཡིན་ན་རེད། ཡང་མིན་ན་དེ་ཆ་རྐྱེན་དེ་ཞེད་སྣང་ཚ་བོ་ཡོད་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ཁས་ལེན་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་བཤད་ཡའི་ཉེན་ཁ་ཡོད་ལབ་རེད་བ། ད་དེ་གི་ཤུགས་ལ་གང་ལྟར་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ས་ཁུལ་བག་མུ་དེ་ཕར་ར་ཤི་ཡ་ལ་ཤོར་བ་ན། ཨ་ནི་དེ་ཤོར་ཚར་རེའི་རྗེས་ལ་ད་ཡུཀ་རེན་གྱི་མི་མང་གི་སེམས་ཤུགས་ཆག་ཡ་ཉེན་ཁ་ཡོད་ལབ་ད། ད་ཛེ་ལན་སི་ཀི་དེ་ཞེད་སྣང་སླེབས་འདུག་ལབ་རེད་བ། ད་དོ་བཤད་ལ་རེད་བ། ཨ་ནི་དཔེ་ཡུཀ་རེན་གྱི་མི་མང་ཡང་ད་དཔེ་དེ་དཀའ་ལས་ཁག་བྱས་ད་ར་ཤི་ཡ་མཉམ་དུ་འཛིང་ན་ཆོག་ཟེར་ཡ་མ་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་སོགས་ཅིག་ཁས་ལེན་བྱས་རྗེས་ཨ་ནི་དམག་མཚམས་བཞག་ན་ཡག་གི་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་སླེབས་ཀྱི་ད་གང་ལྟར་ཉེན་ཁ་འདུག་གང་ལྟར་ཛེ་ལན་སི་ཀི་ཅིག་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ས་ཁུལ་བག་མུ་དེ་སུ་ལ་ཤོར་དང་སུ་ལ་ཐོབ་དེ་དཔེ་གལ་ཆེ་བོ་ཆགས་བསྡད་ཤག་རེད་བ། ཨ་ནི་ད་རུང་དེ་མཉམ་དེ་རེད། ད་ག་ཟེར་དེ་ཛེ་ལན་སི་ཀི་ནས་ད་རུང་སྐད་ཆ་གལ་ཆེ་བ་ཞིག་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ས་ཁུལ་བག་མུ་དེ་གཅིག་ཕར་ར་ཤི་ཡ་ལ་ཤོར་བ་ན། ཨ་ནི་དེ་གང་ལྟར་ད་དེ་གི་རྒྱལ་ཁ་འདྲ་བོ་དེ་ཨ་ནི་ར་ཤི་ཡའི་ངོས་ནས་ད་དང་པོ་ནུབ་ཕྱོགས་རྒྱལ་ཁབ་ལ་བཙོང་གི་རེད་ལབ་རེད་བ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་རྒྱ་ནག་ད་ལྟ་དེ་ག་རེ་ཟེར་ཨི་རན་རེད་བ། ཨ་ནི་བྷ་རེ་ཟིལ་རེད་བ། འོ་ཁོང་ཚོ་ལ་བཙོང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་འདྲ་བོ་ཞིག་བཤད་འདུག་བ། ད་བཙོང་གི་རེད་ལབ་མཁན་དེ་ཐད་ཀར་ད་གང་ལྟར་ཛེ་ལན་སི་ཀི་ཡང་ཕི་ན་ག་རེ་འདྲ་བོ་ཞིག་ལབ་ཀྱི་ངས་ཞེ་དྲག་ཞིག་གོ་ཚིག་མ་སོང་སྟེ། ད་གང་ལྟར་དེ་འདྲའི་སྐད་ཆ་ཞིག་གང་ལྟར་ཛེ་ལན་སི་ཀི་ལབ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་ད་གང་ལྟར་དེ་ཚོ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ས་ཁུལ་བག་མུ་ཅིག་ཤོར་ར་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཡུཀ་རེན་ལ་ཞེ་པོ་གྱོང་གུན་རག་ཡ་དང་། ཨ་ནི་དེ་གང་ལྟར་ཤོར་ཡ་དེ་གི་གོ་སྐབས་དེ་ར་ཤི་ཡའི་ངོས་ནས་ཟིན་རྗེས། ཨ་ནི་ད་ཡུཀ་རེན་ལ་ཆ་རྐྱེན་ཞེད་སྣང་ཚ་བོ་བཏིང་ཡ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལ་ཆ་རྐྱེན་བསྟན་པ་ཙམ་མ་ཟད། ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་གང་ལྟར་ད་སྡིངས་ཆ་ནང་ལ་ཏིག་ཤུགས་ཆེ་བོ་ཞིག་ཁོང་ཚོ་གི་ད་དཔེ་ག་ལོ་ད་ཅིག་ཆབ་སྲིད་གང་ཅིག་འཁྲབ་པའི་ཉེན་ཁ་ཞིག་ཡོད་རེད། གང་ལྟར་དེ་འདྲ་གི་ད་གང་ལྟར་དཔེ་ཉེན་བརྡ་སོགས་ཀྱི་གང་ལྟར་ཛེ་ལན་སི་ཀི་ངོས་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ས་ཁུལ་བག་མུ་གི་ད་གང་ལྟར་དམག་འཐབ་དེ་ད་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་སུ་ད་ལྟ་ག་རེ་ཟེར་དེ། དམིགས་བསལ་ད་ལན་ད་ལྟ་ས་ཁུལ་བག་མུ་དེ་གལ་ཆེ་བོ་ཆགས་ཀྱི་ཡིན་དང་མིན་བལྟས་དང་རེད་བ། ད་ད་ལན་ད་ལྟ་ཟླ་བ་གསུམ་བཞི་གི་ནང་ལ་ཨ་ནི་ད་ལྟ་ད་ཕྱོགས་གཉིས་ཆར་གྱི་ངོས་ནས་ཨ་ནི་ས་ཁུལ་བག་མུ་དེ་ལེན་ལ་ད་དཔེ་དེ་ཀླད་སྟོང་ཞེ་པོ་བྱས་ཚར་ད་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་མདང་དགོང་ཐོག་ར་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནར་ལབ་མཁན་རེད་བ། འོ་དེའི་འགོ་ཁྲིད་དེ་གི་སྐད་ཆ་བཤད་ཡ་ཡིན་ན་ར་ཁོས་ཡང་ཁས་ལེན་བཟོ་འདྲ་བྱེད་ཀྱི་རེད། ཁས་ལེན་ག་རེ་བྱེད་ལབ་ན། ཨ་ནི་ས་ཁུལ་བག་མུ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གྱོང་གུན་ཞེ་པོ་རག་སོང་ལབ་རེད་བ། ཨ་ནི་དམག་མི་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་མཚོན་ཆ་ལ་ཡང་དཔེ་གཏོར་སྐྱོན་ཐེབས་པ་དང་གྱོང་གུན་ཞེ་པོ་ཅིག་རག་སོང་ལབ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་གང་ལྟར་ས་ཁུལ་བག་མུ་དེ་ལེན་ལ་ད་ཀླད་སྟོང་ཞེ་པོ་བྱས་ཚར་ལབ་རེད་བ། ཨ་ནི་དེ་ཀླད་སྟོང་བྱས་པ་ནང་ལྟར་གྱི་ཨ་ནི་དེ་ལ་ཡང་ད་རིན་ཐང་བཟོ་འདྲ་ཞིག་དགོས་ཀྱི་ཡོད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ས་ཁུལ་བག་མུ་དེ་དེ་འདྲའི་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ས་ཁུལ་བག་མུ་གི་ནང་ལ་ཨ་ནི་དེ་རིང་ར་ཤི་ཡའི་དམག་མི་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་ར་ཤི་ཡའི་མཚོན་ཆ་གཏོར་སྐྱོན་འགྲོ་ཡ་ཙམ་མ་ཟད་ཨ་ནི་ཕལ་ཆེར་ཡུཀ་རེན་ལ་དེ་གཅིག་པ་གཅིག་རྐྱང་དེ་དེ་འདྲ་བོ་བྱུང་ཡོད་རེད། ད་གང་ལྟར་དཀའ་ངལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་སང་ཉིན་གནངས་ཉིན་གྱི་ནང་ལ་ཨ་ནི་ད་གནས་ཚུལ་གལ་ཆེ་བོ་རེད། འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་ཡོང་ང་ཚོ་སྒུག་དགོས་ལབ་ན། ཨ་ནི་ས་ཁུལ་བག་མུ་དེ་ད་སུ་ལ་ཐོབ་ཀྱི་འདུག་སུ་ལ་ཤོར་གྱི་འདུག་ལབ་མཁན་ད་ལྟ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་བསལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ས་ཁུལ་བག་མུ་ཙམ་མ་ཡིན་པ། ཨ་ནི་ད་ས་ཁུལ་བག་མུ་གི་འགྲམ་ད་ག་རང་ཡོད་རྒྱུ་དེ་ཡང་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་ཝན་ཏ་ཀ་ལབ་མཁན་དེ་འདྲ་གི་ས་ཁུལ་ཅིག་འདུག་བ། འོ་ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་བག་མུ་འདྲ་བོ་བཟོ་ཡ་ཐབས་ཤེས་བྱེད་འདུག་ལབ་རེད་བ། དཔེར་ན་ད་ལྟའི་ཆར་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ད་ང་ཚོ་ད་མཁས་དབང་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གི་ས་ཁུལ་དེ་བག་མུ་གཉིས་པ་ཆགས་ཀ་ཉེན་ཁ་ཡོད་ལབ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆར་ཡང་ར་ཤི་ཡའི་ངོས་ནས་དེའི་ས་ཁུལ་དང་གཏོར་སྐྱོན་ཞེ་པོ་ཅིག་ད་བཏང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་ས་ཁུལ་བག་མུ་དེ་ཕར་ར་ཤི་ཡ་ལ་ཤོར་ར་ཡིན་ན། ཨ་ནི་དེའི་གི་ཤུགས་ལ་ད་གང་ལྟར་ཡུཀ་རེན་ལ་དཀའ་ངལ་དང་ཡང་མིན་ན་ཡུཀ་རེན་ལ་སེམས་འཚབ་ཞེད་སྣང་ད་སེམས་འཚབ་ག་ལ་ཞེད་སྣང་ཚ་ཤོས་འདྲ་བོ་དེ་ག་རེ་ཡོང་གི་ལབ་ན། ཨ་ནི་བག་མུ་དེ་ཤོར་ཚར་ར་ན་ཨ་ནི་དེ་ནི་ཐད་ཀར་མ་ད་དེ་འདྲ་ཡུཀ་རེན་གྱི་དེ་འདྲའི་ད་ས་ཁུལ་ལབ་རེད། ཡང་མིན་ན་ད་གྲོང་ཁྱེར་གལ་ཆེ་ཤོས་གཉིས་དེ་ད་སི་ལོ་ཝན་ཡན་སི་དང་ཁ་མ་ཀྲོ་ཀ་ནང་ལ་ར་ཤི་ཡའི་དམག་མི་ལམ་སང་སླེབས་ཐུབ་པའི་ཉེན་ཁ་ཡོད་ལབ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་འདྲའི་སེམས་འཚབ་སླེབས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་གྱི་སི་ཊི་ད་ལྟ་ད་ཁ་མ་ཀྲོ་ཀ་དང་སི་ལོ་ཝན་ཡན་སི་དོ་ཅིག་ཟ་ཚར་ར་ཡིན་ན། ཨ་ནི་ཡུཀ་རེན་ཤར་དེ་མང་ཆེ་བ་ད་ར་ཤི་ཡ་ལ་ཤོར་རྒྱུ་ར་ཆགས་ཀྱི་ལབ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ས་ཁུལ་བག་མུ་ནང་ལ་ད་ཉི་མ་ཉི་མ་ལ་དམག་མི་དཔེ་དེ་བརྒྱ་ཕྲག་མང་པོ་ཤི་འགྲོ་བས། ཨ་ནི་ཉི་མ་ཉི་མ་ལ་མཚོན་ཆ་ག་ཚོད་ཞིག་གཏོར་སྐྱོན་དང་ག་ཚོད་འཕྲོ་བརླག་འགྲོ་གི་ཡིན་ན་གང་ལྟར་ད་དེ་ཚོ་ཚང་མ་གང་ལྟར་ད་ཀླད་སྟོང་བྱས་བྱས་ཨ་ནི་དེ་སྲུང་སྐྱོབ་བྱས་ད་གང་ལྟར་གནད་འགག་འགྲོ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་དམག་ས་རང་གི་གནས་སྟངས་ཀྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ལབ་དགོས་རེད། དེ་གནད་དོན་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཕར་ད་ལྟ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་པ་རེད་བ། ཨ་ནི་དེ་གི་དཔལ་འབྱོར་གྱི་ཉེས་པ་དེ་བཏང་ང་ལ་གཞིགས་པའི་ཨ་ནི་ཕར་ད་ལྟ་ར་ཤི་ཡའི་དཔལ་འབྱོར་ལ་གྱོང་གུན་ཞིག་ཐེབས་ཡོད་རེད་རེད་བ། ཨ་ནི་གལ་སྲིད་གྱོང་གུན་ཞིག་ཐེབས་མེད་པ་ན་ཨ་ནི་དེ་མ་ཐེབས་པའི་ཡང་དེ་འདྲའི་ཕར་ད་རྒྱུ་རྐྱེན་འདྲ་བོ་དེ་ག་པར་ཐུག་གི་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ད་ལྟའི་ཆར་དེ་འདྲའི་གནས་ཚུལ་གལ་ཆེ་བོ་ཞིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་དམིགས་བསལ་ད་དེ་གི་གནད་དོན་དེ་གི་སྐོར་ལ་ཨ་ནི་ད་ནམ་རྒྱུན་དུ་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞིག་ང་ལ་དེ་ལ་དྲི་བ་ཞེ་པོ་སླེབས་འདུག་རེད་བ། ཨ་ནི་དྲི་བ་ག་རེ་སླེབས་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དཔལ་འབྱོར་གྱི་གནས་སྟངས་ག་འདྲ་འདུག་ཟེར་བ། ཨ་ནི་དཔལ་འབྱོར་དེ་ཡང་སྙིང་སྦོ་ལུག་དང་ལུག་མི་འདུག་ལབ་མཁན་དེ་འདྲའི་དྲི་བ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་གི་གནད་དོན་དེ་ཐད་ཀར་དེ་ཡང་དེ་ཚོ་ལ་ཡང་ཕར་ལན་བཟོ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཅིག་ང་ཚོ་ཡང་མགོ་ཅིག་ཚིག་ན་བསམ་ཟེར་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་མདང་དགོང་ཐོག་ར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཏིས་ད་ངོས་ལེན་གྱི་བཟོ་འདྲ་རོ་དང་ཏིས་གང་ལྟར་སྐད་ཤོར་གྱི་ཡོད་པའི་ད་གནས་ཚུལ་འདྲ་བོ་ཞིག་ཡོང་གི་ཡོད་རེད་བ། ད་དེ་ཡང་གང་ལྟར་ད་སྐད་ཤོར་ཡ་ད་གང་ལྟར་ངོས་ལེན་བཟོ་འདྲ་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ར་ཤི་ཡའི་དཔལ་འབྱོར་ལ་ཉེས་པ་བཏང་རྒྱུ་དེ་ད་དེ་ཤུགས་རྐྱེན་སླེབས་འདུག་ལབ་རེད་བ། ད་སྤྱིར་བཏང་ད་ལྟ་ཁ་སང་ཐོག་ད་ལྟ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྩ་བ་ཉིད་ནས་ཁས་ལེན་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་ཞེ་པོ་གྱོང་གུན་རག་རྒྱུ་རེད་དང་ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲ་ཁས་ལེན་ཅིག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་བྱེད་ཡས་ཀྱི་ཚབ་ལ་ཨ་ནི་ད་གང་ལྟར་དེ་གི་གྱོང་གུན་དང་དེའི་དཀའ་ངལ་དེ་ནུབ་ཕྱོགས་རྒྱལ་ཁབ་ལ་འཕྲད་ཀྱི་རེད་མ་གཏོགས་ང་ཚོ་ར་ཤི་ཡ་ལ་འཕྲད་ཀྱི་རེད་ཟེར་རྩ་བ་ཉིད་ནས་ཁས་ལེན་བཟོ་འདྲ་ཅིག་ད་གང་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་དེ་ལྟར་མདང་དགོང་དུ་གཞི་ནས་ད་པུ་ཏིན་གྱིས་ནས་ད་གང་ལྟར་རྣམ་འགྱུར་གྱི་བཟོ་འདྲ་བསྟན་གྱི་ཡོད། ད་རྣམ་འགྱུར་བཟོ་འདྲ་ག་རེ་བསྟན་གྱི་ལབ་ན་ཨ་ནི་ད་གང་ལྟར་མ་འོངས་པ་ཕུགས་རྒྱང་རིང་པོ་ལ་གང་ལྟར་ད་ར་ཤི་ཡའི་དཔལ་འབྱོར་ལ་ཏིས་ད་དཀའ་ངལ་འཕྲད་ཀྱི་རེད་མདོག་མདོག་ཡིན་ན་རེད། ཡང་ཏིས་གང་ལྟར་ད་ཕའི་ཁ་ལོ་ད་གྱོང་གུན་ཞིག་རག་གི་རེད་མདོག་མདོག་དེ་འདྲའི་གང་ལྟར་ད་སྐད་ཆ་ཅིག་མདང་དགོང་ད་པུ་ཏིན་གྱིས་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ང་ཚོ་དེ་ཅིག་འགོ་ཚུགས་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་ད་ལན་དེ་ད་ནུབ་ཕྱོགས་རྒྱལ་ཁབ་ད་ང་ཚོ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་དཔལ་འབྱོར་གྱི་ཉེས་པ་དེའི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་བཙོང་བའི་དེ་རིགས་ཀྱི་ཅ་ལག་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་ར་ཤི་ཡ་ལ་བཙོང་གི་ཡོད་མ་རེད་བ། ད་ར་ཤི་ཡ་ནས་ཚང་མ་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དཔེ་ཅིག་ཡག་ཤོས་ད་ལྟ་ང་ཚོ་ཁ་པར་བཟོ་ཡ་རེད། ཨ་ནི་མཚོན་ཆ་བཟོ་ཡ་གི་ནང་ལོགས་བླུག་ཡ་དེ་རིགས་ཀྱི་ད་ང་ཚོ་སྙིང་དང་མཆིན་པ་འདྲ་བོ་ཅིག་ཡོད་རེད་བ། ད་ལྟ་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་སེ་མི་ཀོན་ཌག་ཊར་ལབ་རེད་བ། འོ་དེའི་ཅ་ལག་གལ་ཆེ་བོ་མང་པོ་ཞེ་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ར་ཤི་ཡ་ལ་བཙོང་གི་ཡོད་རེད། དམིགས་སུ་བཀར་བྱས་ཡུ་རོབ་ནས་ཕར་ར་ཤི་ཡ་ལ་བཙོང་གི་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་པ་ནི་ད་ལྟ་ང་ཚོ་ར་ཤི་ཡ་ལབ་མཁན་དེ་ཨ་ནི་འཛམ་གླིང་གི་ནང་ལ་མཚོན་ཆ་བཟོ་མཁན་ད་གཉིས་པ་ར་ཆགས་ཀྱི་ཡོད་རེད། ད་གང་ལྟར་མཚོན་ཆ་བཟོ་ཡ་སྒང་ལ་ད་གང་ལྟར་དཔེ་དེ་ག་ལ་ཏིས་ཡར་ལྡན་ཆེ་བོ་ཡིན་ནའང་རེད། ཡང་མ་མཚོན་ཆ་བཟོ་ཡ་སྒང་ལ་ད་གང་ལྟར་ད་མཚོན་ཆ་མང་ཤོས་སྟེར་མཁན་གཉིས་པ་རོ་དེ་ར་ཤི་ཡ་ཆགས་བསྡད་ཡོད་རེད་བ། ད་ཡང་ད་ལྟ་ར་ཤི་ཡའི་མཚོན་ཆ་བཟོ་ཡ་དེ་ནང་ལ་མ་ལག་གལ་ཆེ་བོ་མང་པོ་ཞེ་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་ནས་དབོར་འདྲེན་བྱེད་ཀྱི་རེད། ཚང་མ་ར་ཤི་ཡ་གཅིག་པུ་ནས་བཟོ་ཐུབ་ཡ་དེ་ར་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བཟོ་ཡ་གི་ཅ་ལག་མང་པོ་ཞེ་པོ་ཞིག་ཨ་ནི་ད་ལན་དེ་འདྲ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་གིས་བཀག་ག་རེ་བཙོང་གི་ཡོད་མ་རེད། རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ད་རུང་ཡང་ཏིས་དཔེ་ཆ་ལས་སླ་བོ་བཞག་པ་ན་ད་ལྟ་ང་ཚོ་ཉི་མ་རྟག་པར་རེ་དེ་བེད་སྤྱོད་བྱེད་ཡོད། ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ཀམ་པ་ནི་གི་ཨའི་ཕོན་ལབ་རོགས། ང་ཚོ་ཨེ་པལ་ཀམ་པ་ནི་རོགས་བ། འོ་དེ་འདྲ་ཡི་ཕོན་ཡང་ཕར་བཙོང་ཡ་དེ་ཚོ་ད་ཁ་པར་བཙོང་ཡ་དེ་ཚང་མ་གང་ལྟར་བཀག་ཉར་རོགས་བཀག་ཡ་རོགས་བྱེད་ཀྱི་རེད་བ། ད་ཡིན་ན་ཡང་ད་གནས་ཚུལ་ཁྱད་མཚར་ག་ལེར་ཟེར་ན་དེ་ཚོ་ཚང་མ་བཀག་གི་ཡོད་བ་ནས་གང་ལྟར་ཕར་ར་ཤི་ཡའི་ནང་ལ་དེ་ཚོ་ཚང་མ་གང་ལྟར་ཉི་མ་ནམ་རྒྱུན་ལས་ཚང་མ་རག་གི་འདུག་ལབ། ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་ཚང་མ་ཨེ་ཝེ་ལེ་བལ་ཡོད་ལབ་ད། རེད་བ། ཨ་ནི་ད་དཔེར་ན་ང་ར་ད་སྤྱིར་བཏང་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་བཏང་ཚར་རེད་བ། དཔལ་འབྱོར་ཉེས་པ་བཏང་གི་ནས་གང་ལྟར་ང་དེ་ཨའི་ཕོན་ཅིག་དགོས་ཡོད་ན་དེ་ར་ཤི་ཡ་ནས་ཉོ་ཆོག་གི་ལབ། ད་ཉོ་ཐུབ་ཀྱི་ལབ་རེད་བ། ཨ་ནི་ཉོ་ཐུབ་པ་ཙམ་མ་ཟད་སོ་སོ་ནང་འགྲམ་ད་ག་ནང་སྐྱེལ་ག་སླེབས་ལབ། ད་གང་ལྟར་དེ་བཙོང་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་དྲི་བ་དེ་ག་འདྲ་སླེབས་ལབ་ན་ད་དེ་ཅ་ལག་དེ་ར་ཤི་ཡ་ལ་ག་འདྲ་སེ་རག་རེད། དེ་ཚོ་ཚང་མ་ཨ་རི་དང་ཡུ་རོབ་ཀྱིས་བཀག་པ་ད། ཨ་ནི་ར་ཤི་ཡ་ད་ཁྲོམ་ར་ནང་ལ་ག་འདྲ་སེ་སླེབས་རེད་བ། ཨ་ནི་ར་ཤི་ཡ་ཁྲོམ་ར་ནང་འདི་སླེབས་པ་སོང་ཙང་ཨ་ནི་ར་ཤི་ཡའི་མི་མང་ཁ་བཀག་ཐུབ་ཀྱི་ཡོད་རེད་ད། དཔལ་འབྱོར་གྱི་ཉེས་པ་བཏང་ན་ག་ད་ར་ཤི་ཡའི་མི་མང་ལ་ཉི་མ་ཉི་མ་ལ་འགན་དེ་རག་ཡོད་ན་ཨ་ནི་ཁོ་ཚོ་སྐད་རྒྱག་གི་རྒྱུ་མཚན་གང་ཡང་མེད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཅ་ལག་ཚོ་ད་ག་ནས་རག་རེད་ལབ་མཁན་ད་དེ་ད་དྲི་བ་དང་གནད་འགག་གལ་ཆེ་ཆེ་དེ་ཆགས་བསྡད་ཡོད་རེད་བ། ད་དེའི་སྒང་ལ་ད་ལྟ་མདང་དགོང་དུ་གནས་ཚུལ་ག་རེ་ཐོན་གྱི་ལབ་ན་ཨ་ནི་ད་ད་ལན་ད་ལྟ་ཨ་རི་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡོད་པ་ན་ཡང་དེ་གི་རྒྱབ་ལོགས་ལ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་དེ་ནི་ཐར་ཡས་ཀྱི་ཆེད་དུ་རོགས་པ་བྱེད་མཁན་རྒྱལ་ཁབ་ཁ་ཤས་འདུག་ལབ་རེད་བ། ད་དེའི་རྒྱལ་ཁབ་ཚོ་མ་མིང་བསྟན་པ་ན་དང་པོ་དེ་ལ་ཏུར་ཀི། ད་ཏུར་ཀི་ལབ་ན་སྤྱིར་བཏང་ད་ལྟ་ནུབ་ཕྱོགས་དེ་ཉེ་བོ་ཡོད་རྒྱུ་ད་ལྟ་ནུབ་ཕྱོགས་ཀྱི་ད་དེ་ད་ལྟ་ནེ་ཊོ་གི་དེར་ཚོགས་མི་ཆགས་ཀྱི་རེད། ཡིན་ན་དཔལ་འབྱོར་དང་ད་ཚོང་ག་ལས་ཀ་ད་ཞེ་དྲག་ཞེ་དྲག་ཞེ་དྲག་ཅིག་ཁོ་ཁ་ལ་ང་ཚོ་ད་ལྟ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཏུར་ཀི་རྒྱལ་ཁབ་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་ང་ཚོ་UAE ལབ་མཁན་ཅིག་ཡ་ད་ལྟ་ང་ཚོ་United ཨ་རབ་ཨེ་མི་རེཊ་ལབ་མཁན་ད་དོ་ཤན་དུ་བེ་ལབ་མཁན་ད་ང་ཚོ་ཚང་མ་གོ་ཚིག་རོ། འོ་དེ་རྒྱལ་ཁབ་དེ་གཅིག་ཨ་ནི་རྒྱ་ནག་རེད་བ། འོ་ཁོང་ཚོ་གི་ངོས་ནས་ཨ་ནི་ད་ར་ཤི་ཡ་ལ་རོགས་པ་ཞེ་པོ་བྱས་བྱས་ལ་ད་ད་ནི་རེད་བ། ད་དེ་རོགས་པ་དེ་ག་འདྲ་བྱས་ལབ་ན་ཨ་ནི་དེ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཨ་རི་གི་རྩ་ནས་ད་ཅ་ལག་ཚོ་ཉོ་གི་ཡོད་རེད་བ། ད་དཔེར་ན་ང་ཚོ་ད་ཁ་པར་བཟོ་ཡ་དང་མཚོན་ཆ་བཟོ་ཡ་ཅ་ལག་ཚོ་དབོར་གི་ཡོད་རེད་བ། ཨ་ནི་དེ་དབོར་ར་ཙམ་མ་ཟད་ཨ་ནི་ཨ་རི་གི་དེ་འདྲ་གི་ད་ང་ཚོ་དཔེར་ན་ཀམ་པ་ནི་ཨའི་ཕོན་གི་ཅ་ལག་མང་པོ་ཞིག་ཁོང་ཚོ་ཉོ་གི་ཡོད་རེད་བ། འོ་དེ་ཉོ་རྒྱུ་དེ་ཚོ་ཨ་ནི་ཁོང་ཚོ་གི་ཕར་ད་དེ་ལ་བཏང་གི་འདུག་ལ་ར་ཤི་ཡ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ནང་ལ་གང་ལྟར་ཐད་ཀར་ནུབ་ཕྱོགས་ནས་བཏང་གི་མེད་ན་གང་ལྟར་སྐོར་ར་བརྒྱབ་ནས་སླེབས་ཀྱི་ཡོད་ད་ཅ་ལག་དེ་རེད་བ། འོ་དེ་འདྲ་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ལན་ད་ལྟ་ར་ཤི་ཡའི་དཔལ་འབྱོར་ལ་ད་ལྟ་ནུབ་ཕྱོགས་ཀྱི་ཉེས་པ་བཏང་ལམ་སང་ལམ་སང་ཤུགས་རྐྱེན་མ་སླེབས་ཡིན་གནད་འགག་ཅིག་དེ་ལ་ཐུག་གི་ཡོད་ལ། རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ད་གང་ལྟར་འགྲོ་ལུགས་འགྲོ་སྟངས་དེ་ཡང་ད་གང་ལྟར་དམག་དེ་མ་ཤོར་གྱི་སྔོན་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་འཆར་གཞི་བཏིང་ཡོད་པའི་དེ་རིང་གནས་ཚུལ་ཐོན་གྱི་ཡོད་རེད་བ། ད་དེ་ཡང་ད་ལྟ་ངས་ད་ལྟ་བརྙན་ཐུང་མང་ཆེ་བ་ནང་སྐད་ཆ་བཤད་ཡོད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ག་རེ་ཟ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་བརྒྱབ་ཀྱི་སྔོན་ལ་གང་ལྟར་པུ་ཏིན་གྱིས་མགོ་ཚོས་ཀྱི་རེད། ག་རེ་མགོ་ཚོས་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཉེས་པ་བཏང་གི་ཡོད་དེ་ཁོ་མགོ་ཚོས་ཀྱི་རེད་ཟེར་ལབ་ཡིན་པ། ཨ་ནི་མགོ་ཚོས་པ་ནང་ལྟར་གྱི་ཁོས་དེ་ད་དེ་ལ་ཞིབ་པའི་འཆར་གཞི་ཞིག་ད་ཡིན་ན་གྲ་སྒྲིག་བྱེད་རོགས། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་དེ་གི་ཅ་ལག་དབོར་ལུགས་དབོར་སྟངས་དེ་གང་ལྟར་དེ་གི་ད་དཔེ་འཆར་གཞི་དེ་དམག་མ་ཤོར་སྔོན་ལ་བཏིང་ཚར་བཞག་ལ་རེད་བ། འོ་དེ་འདྲའི་ད་གང་ལྟར་ཁ་ལོ་དེ་འདྲའི་ད་འཆར་གཞི་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་རྒྱལ་ཁབ་དེ་ཚོ་ངོས་ནས་རོགས་པ་ཚུར་བྱས་བྱས་ཨ་ནི་ད་དེའི་ག་རེ་ཟ་ང་ཚོ་དེ་ར་ཤི་ཡའི་ལམ་སང་དེ་རིང་དཔལ་འབྱོར་གྱི་དཀའ་ངལ་འཕྲད་མེད་པའི་ད་གནས་སྟངས་དེ་འདྲ་ཞིག་ཡོང་གི་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་སྤྱིར་བཏང་དེ་ད་ཁ་སང་དུ་ད་ལྟ་ཨ་རིའི་ངོས་ནས་ད་སྡིགས་ར་ཞེ་པོ་སྤྲད་ས་རེད། ཉེན་བརྡ་ཞེ་པོ་སྤྲད་ར། ཨ་ནི་གང་ལྟར་ད་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དཔལ་འབྱོར་གྱི་ཕར་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེའི་སྒང་ལ་ཡང་སུ་ཞིག་གིས་རོགས་པ་བཟོ་འདྲ་ཞིག་བྱས་ན་ཨ་ནི་འདི་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ཟེར། དེ་ནི་གང་ལྟར་ད་ཁ་ལ་ང་ཚོ་ཡི་ད་ཉེན་བརྡ་བཟོ་འདྲ་ཞིག་བཏང་ཡ་རེད། དེ་ཡིན་ན་ད་ད་ལྟ་བར་དུ་ཉེན་བརྡ་བཏང་ང་ནང་ལྟར་གྱི་ད་དེའི་རྒྱལ་ཁབ་ཚོ་ལ་ཡང་ཉེས་པ་བཟོ་འདྲ་བཏང་རྒྱུ་དང་ཡང་ཁོ་ཚོ་ལ་ཏིག་ཙམ་ད་དེ་འདྲ་ཅིག་ཁ་ལ་ད་ཏིག་ཙམ་ད་ཁས་ལེན་བཟོ་འདྲ་ལོག་པའི་དེ་འདྲ་གནས་ཚུལ་ཞིག་གས་གོ་ཡ་མི་འདུག་རུ་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བ་ཅིག་ཆགས་བསྡད་འདུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ལ་ད་མདང་དགོང་ད་ཡང་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཡོང་ཡ་འདྲ་བ་ཅིག་ཆགས་བསྡད་འདུག་རུ་བ། ད་དེ་ཡང་ད་ལྟ་རྡོག་རྡོག་ཤོད་ན་གང་ལྟར་ད་ར་ཤི་ཡའི་ད་དཔལ་འབྱོར་དེ་ག་འདྲ་སེ་ད་ཡ་གང་ལྟར་ད་ནམ་རྒྱུན་ལས་ད་འགྲོ་ཐུབ་པས་དང་ཡང་མ་ནམ་རྒྱུན་ལས་གང་ལྟར་དཀའ་ངལ་མ་འཕྲད་ག་འདྲ་སེ་འགྲོ་ཡི་རེད་ལབ་མཁན་དེ་སྒང་ལ་ད་འགྲོ་ལུགས་འགྲོ་སྟངས་ད་དེ་སྒང་ལ་ཐབས་ཇུས་ག་རེ་ག་རེ་བཏིང་མིན་སྐོར་ལ་ད་ཐུང་ཐུང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུ་ཡང་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་དེ་ད་ཁ་སང་ཉེ་ཆར་དེ་བ་རང་ད་ལྟ་ང་ཚོ་ཧྥིན་ལན་དེ་ཕར་ད་ནེ་ཊོ་ལ་འཛུལ་ཡ་ཡིན་པའི་དེ་རིང་གང་ལྟར་ད་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་ག་རེ་ཟེར་དེ་ད་ལྟ་ཧྥིན་ལན་ནེ་ཊོ་ལ་འཛུལ་ཡས་དེའི་སྒང་ལ་ད་ལྟ་ད་ང་ཚོ་ཧང་ག་རི་ག་རེ་ཟེར་དེ་ཧང་ག་རི་གི་ངོས་ནས་ད་རྒྱབ་སྐྱོར་ཚང་མ་བྱས་སོང་། ཧང་ག་རིའི་གྲོས་ཚོགས་ངོས་ནས་ད་གང་ལྟར་ཚོགས་མི་ཚང་མ་ངོས་ནས་ད་གང་ལྟར་རྒྱབ་སྐྱོར་བྱས་ནས་གང་ལྟར་ད་མི་མང་ཚོགས་མི་མང་ང་དེ་ད་ང་ཚོ་མང་མོས་ཀྱི་རྒྱལ་ཁ་ཐོབ་བྱས་ཧང་ག་རི་འཛུལ་ཡས་འགྲོ་ག་རེ་ཟེར་དེ་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་ཡས་འགྲོ་ཅིག་ད་དེ་འདྲ་གི་ཐག་གཅོད་བཟོ་འདྲ་བྱུང་སོང་། ཨ་ནི་དེ་ཐག་གཅོད་བྱུང་ཚར་རྗེས་ལ་ད་རུང་ད་ལྟ་ཧྥིན་ལན་ལ་ད་སུ་གི་རྒྱབ་སྐྱོར་དགོས་ལབ་ན་ཏུར་ཀི་གི་རྒྱབ་སྐྱོར་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དང་གཞི་ནས་ཏུར་ཀི་གི་ངོས་ནས་ད་དེ་རྒྱབ་སྐྱོར་བྱས་ཚར། ད་རྡོག་རྡོག་བཤད་ན་ཏུར་ཀི་གིས་ད་གྲོས་ཚོགས་ནང་ལ་འོས་ཤོག་བཟོ་འདྲ་བླུགས་བྱས་ཨ་ནི་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་ཡས་དེ་ལ་ད་རྒྱབ་སྐྱོར་ཡོད་ལབ་མཁན་དེ་གསལ་པོ་གསལ་རྐྱང་ཞིག་ཟེར་རེད་བ། འོ་དེ་འདྲ་སོང་ཙང་ད་ཧྥིན་ལན་དེ་ནེ་ཊོ་ལ་ད་འཛུལ་རྒྱུ་རོ་ཆགས་ཡོད། རྡོག་རྡོག་བཤད་ན་ད་སང་ཉིན་གནངས་ཉིན་གྱི་ནང་ལ་ད་སང་ཉིན་གནངས་ཉིན་ལབ་ཡང་དེ་ད་ང་ཚོ་བདུན་ཕྲག་རྗེས་མ་དེ་གི་ནང་ལ་ཨ་ནི་ཧྥིན་ལན་ལབ་མཁན་དེ་ཨ་ནི་ད་ལྟ་ནེ་ཊོ་གི་ཚོགས་མི་31པ་དེ་ད་ཆགས་འགྲོ་ཡོད་རེད། ད་ལྟ་ནེ་ཊོ་ནང་ལ་ཚོགས་མི་30ཡོད་རེད་བ། ཨ་ནི་ཧྥིན་ལན་འཛུལ་ན་31པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་ཧྥིན་ལན་ཡང་ད་གང་མགྱོགས་མགྱོགས་འཛུལ་ཡས་ཅིག་རེད་ཤག་རེད་བ། ཨ་ནི་དེ་ད་མདང་དགོང་ཐོག་རང་དཔེར་ན་ད་ལྟ་ང་ཚོ་ནེ་ཊོ་གི་དེར་ད་ང་ཚོ་འགོ་ཁྲིད་མཐོ་ཤོས་ད་ལྟ་ཡན་སི་ཊོལ་ཊེན་བྷག་གིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལས་ཏུར་ཀི་དང་ད་ལྟ་ག་རེ་ཟེར་དེ་ད་ཧང་ག་རི་ཚང་མ་ངོས་ནས་ཁས་ལེན་བཟོ་འདྲ་བྱས་རྗེས་ཨ་ནི་ཧྥིན་ལན་ཚུར་ད་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་ང་ཚོ་ཡོད་པའི་དེ་ད་དེ་དགའ་བསུ་ཡོད་ཟེར་བ། ཨ་ནི་ང་ཚོ་ཕེབས་བསུ་ཞིག་ཏུ་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ད་ནེ་ཊོ་གི་ངོས་ནས་ཕར་ད་ལྟ་ད་ཧྥིན་ལན་ལ་ཡི་གེ་བཏང་ཚར་ཤག་རེད་བ། ད་གང་ལྟར་ད་ཁྱེད་ཚོ་ག་དུས་འཛུལ་ཡས་དང་དེ་ག་ལ་ཡི་གེ་བཏང་ནང་ལྟར་གྱི་ཨ་ནི་ད་ནི་ཧྥིན་ལན་གྱིས་དེ་ལ་ལན་བཟོ་འདྲ་བརྒྱབ་ཚར་རེད། ད་ཡི་གེ་བཏང་ཚར་རེད། ད་གང་ལྟར་ད་དེ་ང་ཚོ་ངོས་ནས་ད་ཁ་ལོ་ད་དགའ་བའི་ཐོག་ནས་ད་ཡར་འཛུལ་བའི་འདོད་པ་ཡོད་དོ་དེ་འདྲའི་གང་ལྟར་ལན་ཡི་གེ་རུ་བཏང་ཤག་རེད་བ། ཨ་ནི་ད་དེ་མཐའ་མ་དེ་ལ་ད་ང་ཚོ་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་བའི་དེ་ལ་ད་ང་ཚོ་མཐའ་མ་དེ་ལ་ག་རེ་བྱུང་ལབ་ན་ད་ད་ལྟ་ཧང་ག་རི་དང་ཏུར་ཀི་གཉིས་ཆ་གི་ངོས་ནས་ངོས་ལེན་ཡོད་པའི་ཡི་གེ་དེ་ཨ་ནི་ཨ་རི་ལ་བཏང་དགོས་ཡོད་རེད་བ། ཨ་ནི་དེ་བཏང་ཚར་རྗེས་ལ་ཨ་ནི་ད་ཧྥིན་ལན་ད་ཚར་རེད། ད་ནང་ལ་འཛུལ་ཚར་རེད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ཨ་ནི་བདུན་ཕྲག་དེ་ལ་ཕལ་ཆེར་བྱེད་ཀྱི་རེད་བསམ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆར་ད་ཧྥིན་ལན་དེ་ག་ལ་གང་འཚམ་ད་ནེ་ཊོ་གི་ཚོགས་མི་འདྲ་བོ་འདི་གང་ལྟར་ཆགས་ཚར་བ་འདྲ་བོ་ཅིག་རེད་ཤག་བ། དེ་བྱས་ན་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ལྟར་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལས་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ཚུར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ནི་གང་ལྟར་ཕར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡི་ད་ལྟ་མི་མང་དེ་ཚོ་གི་ངོས་ནས་ཨ་ནི་ཐད་ཀར་ར་ཤི་ཡའི་གཞུང་ལ་ངོ་རྒོལ་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་ན་པུ་ཏིན་ལ་ཐད་ཀར་དེ་འདྲ་གི་སྐྱོན་བརྗོད་བྱས་དེ་འདྲ་གི་ད་གང་ལྟར་གནས་ཚུལ་བཟོ་འདྲ་ཞེ་དྲག་ཞེ་དྲག་ཅིག་གོ་ཡ་ཟེར་ཡ་མ་རེད་བ། ད་སྤྱིར་བཏང་ད་ལྟ་ཁ་སང་དམག་དང་པོ་དེ་ཤོར་སྐབས་སུ་ད་མི་མང་གིས་སྐད་འབོད་བཟོ་འདྲ་རྒྱག་པ་དང་གང་ལྟར་མི་མང་གིས་ངོ་རྒོལ་ཤུགས་ཆེ་བོ་འདྲ་ཅིག་བྱས་ཏེ་ཡིན་ན་དེ་གང་ལྟར་ད་ར་ཤི་ཡའི་གཞུང་ངོས་ནས་ཏག་ཏག་བཟོ་འདྲ་བཟོས་བཞག་ནི་གང་ལྟར་ད་དེ་གི་རྗེས་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་བྱུང་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་གི་མ་སྐད་འབོད་ཅིག་ད་རྒྱབ་རེད། དེ་ད་ཡང་ད་ལྟ་ང་ཚོ་དམག་མི་དང་བླངས་དང་དེ་འབྲེལ་བའི་ཐོག་མ་གཏོགས་དམིགས་སུ་བཀར་ཅིག་ད་ལས་ད་ལྟ་པུ་ཏིན་གྱི་ངོས་ནས་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་དེ་གང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་སྐྱོན་བརྗོད་བྱེད་མཁན་གྱི་མི་མང་ཞིག་མཐོང་ཡ་མེད་པའི་བཟོ་འདྲ་ཅིག་གང་ལྟར་ཕའི་ནང་ལ་ཅིག་ར་ཤི་ཡའི་ནང་ཆགས་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ངའི་གནས་ཚུལ་ལ་ལྟ་ཡོད་སྐབས་སུ་ཨ་ནི་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་མི་མང་ག་ལ་གང་འཚམ་ཅིག་གིས་ད་གང་ལྟར་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་གནས་ཚུལ་ཐོན་གྱི་ཡོད་རེད་བ། ད་དེ་ཡང་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ད་དེ་ཡང་ད་ལྟ་ང་ཚོ་གསང་བའི་ཐོག་ནས་ད་ང་ཚོ་གནས་ཚུལ་དེ་མ་ཕྱི་ལོགས་ལ་གང་ལྟར་ག་ལ་ད་ང་ཚོ་ཡི་ད་ཤོར་སྐྱོ་རོ་ཆགས་དེ་ཡོད་རེད་བ། ད་དེའི་གནས་ཚུལ་དེ་ག་རེ་ཤོད་ལབ་ན་ཨ་ནི་ད་ལྟ་ང་ཚོ་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ཡི་ད་ང་ཚོ་ཚོང་པ་ཕྱུག་པོ་ཅིག་དང་ཨ་ནི་དེ་འདྲ་ང་ཚོ་ད་ང་ཚོ་ག་རེ་ཟེར་ནི་རེད། ད་མིའུ་ཟིག་ལབ་རེད་བ། ཨ་ནི་དེ་འདྲ་མིའུ་ཟིག་བཟོ་མཁན་གྱི་དེ་འདྲ་ད་ག་ད་མི་གཉིས་བར་ལ་ད་དེ་འདྲ་ཕན་ཚུན་བར་ལ་སྐད་ཆ་བཤད་རེད་བ། ཨ་ནི་སྐད་ཆ་བཤད་ཡས་ནང་ལ་ད་དོ་དོ་ཁོང་ཚོ་ཡིས་ག་རེ་སྐད་ཆ་བཤད་ལབ་ན་ཨ་ནི་ད་ལས་ད་ལྟ་པུ་ཏིན་གྱི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་ཡ་དེ་ག་ཚད་ཀྱི་ནོར་འཁྲུལ་ཡིན་པ་རེད་བ། ཨ་ནི་དེ་ནོར་འཁྲུལ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ག་ད་ར་ཤི་ཡ་དེ་ཞེ་པོ་ཞིག་དཀའ་ངལ་ནང་ཡོད་རེད་བ། ཨ་ནི་ད་ར་ཤི་ཡའི་ཁ་ལོ་ད་དཔལ་འབྱོར་དང་ཨ་ནི་མི་མང་གང་ཅིའི་ཐད་ནས་ཞེ་པོ་ཞིག་ག་ད་དཀའ་ངལ་ཅན་ཚུད་ཡོད་པའི་དེ་འདྲའི་ག་ད་སྐད་ཆ་སོགས་ཅིག་ད་ལྟ་མདང་དགོང་དུ་ག་ད་དེ་འདྲའི་གི་ར་ཤི་ཡའི་ད་མི་ཕྱུག་པོ་ཉིས་ཤེས་ར་ཞིག་ཆགས་ཀྱི་འདུག་བ། འོ་དེ་ཚོའི་གནས་ཚུལ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ག་ད་ཕའི་ད་ལྟ་ར་ཤི་ཡའི་ནང་ལོགས་ག་ད་པུ་ཏིན་གྱི་དམག་དེ་ལ་ངོ་རྒོལ་བྱེད་མཁན་གྱི་ད་ག་ད་མི་ག་ལ་གང་འཚམ་ཞིག་ཡོད་པའི་དེ་རེད། གནས་ཚུལ་གསལ་བོ་གསལ་རྐྱང་རེད་བ། ཨ་ནི་ད་དེའི་མི་དེ་ཚོ་ཡང་ད་ག་སེ་མི་མང་དཀྱུས་མ་ཙམ་མ་ཡིན་པ་ཨ་ནི་ད་ཕྱུག་པོ་དེ་ཚོ་ངོས་ནས་ཐད་ཀར་ག་ད་དེ་རེད་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་ཅིག་ག་ད་ད་ལྟའི་ཆ་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་ད་དེ་འདྲའི་ད་ལྟ་གསར་ཁང་ཅིག་དེ་རེད་མི་ཅིག་ཟིན་མེད་འདྲ་བོ་ཆགས་ཀྱི་འདུག་བ། ད་དེ་ད་ལྟ་ང་ཚོ་ཨ་རི་གི་གསར་ཁང་ད་ལྟ་འདི་རེད་འདུག་ང་ཚོ་Wall Street Journal ལབ་མཁན་དེ་འདྲའི་གི་གསར་ཁང་ཅིག་བ། འོ་དེ་གི་གསར་ཁང་དེ་ད་གང་ལྟར་དེ་འདྲའི་ང་ཚོ་ག་རེ་ཟེར་དེ་ད་ལྟ་གསར་འགོད་པ་ཅིག་ད་ལྟ་ར་ཤི་ཡ་ནས་ཟིན་བཞག་བ། དེ་ཟིན་མེད་དེ་ཡང་གང་ལྟར་དེའི་གསར་འགོད་པ་དེ་གི་ཡང་ད་ལྟ་ཕའི་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲའི་གི་ད་གསང་བའི་དེ་ནས་ལས་ཀ་བྱེད་རོགས་ཡིན་ནའང་རེད། ཡང་མིན་ན་གང་ལྟར་གསང་ཉུལ་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་འདྲའི་གང་ལྟར་ད་ཕའི་ང་ཚོ་ག་རེ་ད་ཁག་དཀྲི་བཟོ་འདྲ་ཡིན་ན་ཡང་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་བརྒྱབ་བྱས་ཨ་ནི་ཁོ་ཟིན་མེད་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ན་ད་ལྟའི་ཆ་ད་ལྟ་Wall Street Journal ད་ལྟ་དེ་གི་ད་གསར་ཁང་དེ་ད་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་གང་མགྱོགས་མགྱོགས་སླེབས་དགོས་ཡོད་ཟེར་བ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་གང་ལྟར་དེ་འདྲའི་བྱས་ཏེ་གསར་འགོད་པ་ཁོ་རང་གི་ལས་ཀ་མ་གཏོགས་ཨ་ནི་ཡང་དེ་འདྲའི་གི་གནས་ཚུལ་གཞན་པ་ད་གསང་བའི་འདྲ་རྩ་བ་ནས་བྱེད་ཀྱི་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཁོ་ཟིན་མེད་དེ་སྒང་ལ་རྩ་བ་ཉིད་ནས་ཁས་ལེན་མེད་པ་དང་ཨ་ནི་ཁས་ལེན་མེད་པ་ཙམ་མ་ཟད་གང་ལྟར་ཁོ་གང་ལྟར་གང་མགྱོགས་མགྱོགས་སླེབས་དགོས་ཡོད་ལབ་མཁན་དེ་འདྲའི་གང་ལྟར་ད་ཕལ་ཅིག་གང་ལྟར་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ད་དེ་འདྲ་Wall Street Journal གི་གསར་ཁང་གི་རྒྱ་གར་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་དེ་རིང་ད་ལྟ་ང་ཚོ་ད་ད་ར་ཤི་ཡའི་ནང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་དེ་རིང་ད་ལྟ་ང་ཚོ་འདི་ལ་ད་ལྟ་བརྙན་ཐུང་ནང་ལ་གནད་དོན་གསུམ་ཡོད་ནང་ནས་ད་ལྟ་ཨ་རིའི་སྲིད་འཛིན་ཊྲམ་གྱི་གནད་དོན་དེ་བརྙན་ཐུང་ཅིག་ལོགས་ཀ་ནང་ད་བཟོ་ད་དེ་བཟོ་ན་ཡག་ས་རེད་བ། ཨ་ནི་ཡང་དེ་དེ་སྐོར་གནས་ཚུལ་གལ་ཆེ་ཡང་ཁོ་རང་དེ་ལོགས་ཀ་ཅིག་བཟོས་ཨ་ནི་དེ་ཚང་མ་ཁོ་རང་རྗེས་ལ་ལྟ་རོགས་བྱེད་ལ་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་གནད་དོན་གཉིས་པ་དེ་དེ་ད་ང་ཚོ་ཐའེ་ཝན་གྱི་སྲིད་འཛིན་དེ་ད་ཚའེ་ཡིན་ཝིན་དེ་ད་ལྟ་ང་ཚོ་ཨ་རི་ནང་ལ་འགྲོ་ཡ་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུད་ན་བསམ་འདུག་བ། ད་དེ་ཡང་ད་ལན་ང་ཚོ་ད་དེ་ད་ཐའེ་ཝན་གྱི་སྲིད་འཛིན་དེ་ད་ཚའེ་ཡིན་ཝིན་དེ་ཕར་ཨ་རི་ལ་འགྲོ་ཡ་འགྲོ་བའི་ད་གནད་འགག་ག་རེ་ཆེ་ལབ་ན། ཨ་ནི་ད་ད་ལན་གང་ལྟར་ཕའི་ནང་ལ་འགྲོ་བྱས་ཨ་ནི་དེ་ད་ཨ་རི་གི་ནང་ལོགས་ལ་དེ་ད་ད་ཨ་རི་གི་དེ་རིང་དཔོན་རིགས་གལ་ཆེ་བོ་དང་ཨ་ནི་ཚའེ་ཡིན་ཝིན་གཉིས་ཐུག་བྱས་ཨ་ནི་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡ་ཡིན་དེ་རིང་གང་ལྟར་གནས་ཚུལ་བཟོ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དེ་ད་མདང་དགོང་དུ་དེ་ད་ད་རྒྱ་ནག་གི་ངོས་ནས་ཡང་སྡིགས་ར་ཞེ་པོ་སྤྲད་ཀྱི་སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་དེ་ད་གལ་སྲིད་དེ་ད་ཚའེ་ཡིན་ཝིན་དེ་ད་ཕའི་ཨ་རི་ནང་འགྲོ་ཨ་ནི་ཨ་རི་ནང་འགྲོ་བ་ཙམ་མ་ཟད་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མ་ཀེ་ཐི་ཐུག་པ་ཡིན་ན་ཨ་ནི་གང་ལྟར་ད་རྦད་དེ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ཡང་དེ་འདྲ་སྡིགས་ར་ཞེ་པོ་སྤྲད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ཚའེ་ཡིན་ཝིན་དེ་ད་ལྟ་ཨ་རི་ནང་འགྲོ་ཡ་འདྲ་བོ་དེ་ཞེ་པོ་ད་ཧང་སང་ཡ་འདྲ་བོ་ཞེ་པོ་ཅིག་ད་གལ་ཆགས་ཀྱི་ཡོད་མ་རེད། དཔེར་ན་ད་ལྟ་ཚའེ་ཡིན་ཝིན་དེ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཆགས་ནས་བཟུང་རྗེས་ཨ་རི་ནང་ལ་ཕལ་ཆེར་ཐེངས་མ་བདུན་བརྒྱད་འགྲོ་ཚར་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཞེ་པོ་ཅིག་ད་ཧང་སང་གལ་ཆགས་ཀྱི་མ་རེད་དེ། ཡིན་ནའང་ད་ལྟའི་ཆར་ད་ལྟ་ཡང་ང་ཚོ་ག་ས་ཚའེ་ཡིན་ཝིན་དང་ད་ལྟ་འདི་ཨ་རི་གི་གྲོས་ཚོགས་ཚོགས་གཙོ་ཐུག་པའི་ཏིས་ལོགས་ཀ་ཆགས་ཡོད་དོ། དེ་འདྲའི་གང་ལྟར་འགྲེལ་བཤད་ཅིག་རྒྱ་ནག་ངོས་ནས་རྒྱག་གི་ཡོད་རེད་བ། ད་སྤྱིར་བཏང་རྒྱ་ནག་གིས་དེ་འདྲ་ཅིག་རྒྱག་གི་ཡོད་ནི་ད་ལྟ་ང་ཚོ་ཨ་རི་དང་ཐའེ་ཝན་གཉིས་ཆར་གྱི་ངོས་ནས་ཡང་དེ་ལ་འགྲེལ་བཤད་ལོགས་ཀ་རྒྱག་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་རྒྱ་ནག་དེ་འདྲ་འུར་དེ་འདྲ་གས་རྒྱག་གས་ཟེར་མི་འདུག་བ། ཟེར་ཁྱེད་ཚོ་འདྲ་གནས་ཚུལ་ཞེ་པོ་ཞེ་པོ་བས་དེ་འདྲའི་ད་ཁ་ལོ་ཚབས་ཆེ་བོ་དེ་འདྲ་གས་བཟོ་མི་འདུག་ཟེར་བ། ཨ་ནི་ད་དེ་སྤྱིར་བཏང་གི་ནམ་རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་བཞག་ཡིན་ན་རེད་ཡང་མ་སྤྱིར་བཏང་གི་དེ་རུ་ཕར་ཟེར་གོ། སྲིད་འཛིན་ཕར་འགྲོ་ཡ་ཙམ་མ་གཏོགས་ཞེ་པོ་ཁྱེད་རང་ཚོ་འགྲེལ་བཤད་རྒྱག་པ་ནི་གང་ལྟར་ཞེད་སྣང་ཚ་པོ་ཞིག་མ་རེད་མདོག་མདོག་དེ་འདྲ་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་བ། ད་དེ་འདྲ་འགྲེལ་བཤད་རྒྱག་གི་ཡིན་ན་གང་ལྟར་རྒྱ་ནག་གི་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ལ་གང་ལྟར་ད་ལྟའི་ཆ་ལ་ང་ཚོ་རྒྱ་ནག་གི་ངོས་ནས་འུར་ཟེར་བ་རྒྱག་གི་མེད་ཟེར་བ། ཨ་ནི་ངའི་གནས་ཚུལ་འུར་རྒྱག་མཁན་དང་གནས་ཚུལ་ཞེད་སྣང་ཚ་པོ་བཟོ་མཁན་དེ་ཨ་ནི་ཁྱེད་ཚོ་ཨ་རི་རེད་ཟེར་བ། འོ་དེ་ཡིན་པ་ནང་ལྟར་གྱི་ཨ་ནི་ད་ལན་དེ་འདྲ་ད་དེ་ཅིག་ཐུག་པ་ཡིན་ན་ཨ་ནི་དཔེ་དེ་ཞེ་པོ་ཞིག་མདོག་མདོག་གང་ལྟར་ཡང་དེ་འདྲ་སྡིགས་ར་སྤྲད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ད་ལན་ད་ལྟ་ཚའེ་དབྱིན་ཝེན་དེ་གལ་ཆེ་བ་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ད་ཕལ་ཆེར་ད་ལྟ་མདང་དགོང་ཐོག་ལ་ད་ཨ་རི་ནང་འགྲོ་ཡ་རེད་བ། ཨ་ནི་ཨ་རི་ནང་འགྲོ་རྗེས་ད་ལྟ་ཨ་རི་གི་ད་ལྟ་རྒྱལ་ས་ནིའུ་ཡོག་ལ་བབས། ཨ་ནི་ནིའུ་ཡོག་ལ་བབས་ཚར་རེད་རྗེས་ལ་ཨ་ནི་དེ་གི་རྗེས་ནས་ད་ལྟ་ཚའེ་དབྱིན་ཝེན་དེ་ག་པར་འགྲོ་ལབ་ན། ཨ་ནི་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ཡོད་བ། ཨ་ནི་ལྷོ་ཨ་མེ་རི་ཀ་ནང་ལ་འགྲོ་ཡ་འདྲ་བོ་ཆགས་འདུག་རེད་བ། ལྷོ་ཨ་མེ་རི་ཀ་ནང་འགྲོ་ཡ་གི་གནད་འགག་དེ་ག་རེ་ཟེར་ན། ད་ལྟ་ང་ཚོ་ཐའེ་ཝན་ལབ་མཁན་རྒྱལ་ཁབ་དེ་ངོས་འཛིན་བྱེད་མཁན་གྱི་ད་རྒྱལ་ཁབ་ད་ལྟ་13་ཞིག་ཡོད་རེད་བ། ད་སྤྱིར་བཏང་14་ཡོད་རེད། དེ་ཡིན་ན་དེ་ནས་གཅིག་དེང་སང་ཉེ་ཆར་ད་ལྟ་རྒྱ་ནག་ངོས་འཛིན་བྱས་ད་ལྟ་དེ་ཡང་དམིགས་སུ་བཀར་གྱི་དེ་རྒྱལ་ཁབ་དེ་ཡང་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ནང་ཡོད་རྒྱལ་ཁབ་ཆགས་བསྡད་ཡོད་རེད། ཕལ་ཆེར་དེ་མིང་ལ་དེ་ལ་ང་ཚོ་ཧོན་ཌུ་ར་སི་ལབ་མཁན་དེ་འདྲའི་རྒྱལ་ཁབ་ཆགས་རེད་བ། ཨ་ནི་དེའི་རྒྱལ་ཁབ་དེ་སྤྱིར་བཏང་ད་ལྟ་ང་ཚོ་ཐའེ་ཝན་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་རྒྱ་ནག་གིས་པེ་ཤག་མང་པོ་སྤྲད་བྱས་ཁ་བཀག་བྱས་ད་གང་ལྟར་ད་དེང་སང་ད་ཕལ་ཆེར་ཉི་མ་གཉིས་གསུམ་གྱི་སྔོན་ལ་གང་ལྟར་ད་ཁོང་ཚོ་གིས་ནི་རྒྱ་ནག་དེ་ངོས་འཛིན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཚའེ་དབྱིན་ཝེན་དེ་ད་ལྟ་ལྷོ་ཨ་མེ་རི་ཀ་ནང་འགྲོ་ཡ་དེ་ད་རྡོག་རྡོག་ཐའེ་ཝན་གྱི་དེ་རེད་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡང་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་ཡ་ཡིན་ནའང་རེད། ཡང་མ་ནི་ཁོང་ཚོ་མཉམ་དུ་ཕར་དེ་ཡང་དེ་འདྲའི་ཐག་ཉེ་རུ་བཏང་ཆེད་དུ་ཨ་ནི་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་དེ་ད་བས་ད་ལྷོ་ཨ་མེ་རི་ཀ་ལ་འགྲོ་ཚར་རྗེས་ལ་ཨ་ནི་ཡང་དེ་ནི་ཐད་ཀར་མར་ཐའེ་ཝན་ལོག་ཡ་དེ་གལ་ཡིན་ས་མ་རེད་བ། ཨ་ནི་དེའི་རྗེས་ནས་ཡང་ཚུར་ད་ལྟ་འགོ་ནས་ཨ་རི་ལ་སླེབས་ཡ་རེད་བ། ཨ་ནི་ཨ་རི་ནང་སླེབས་ཨ་ནི་ད་ལྟ་ཨ་རི་གི་ད་ལྟ་རྒྱལ་ས་ད་ང་ཚོ་ག་ལ་དེ་རིང་མངའ་སྡེ་ད་ལྟ་ལོས་ཨན་ཇེ་ལ་ཡོད་བ། ཨ་ནི་ལོས་ཨན་ཇེ་ལ་ནས་ཡང་མར་དེ་ན་ཕལ་ཆེར་དེ་ལ་ཉི་མ་གཅིག་ཙམ་བསྡད་ཡིན་ཟེར་བ། ཨ་ནི་དེ་ན་བསྡད་བྱས་ཨ་ནི་དེ་མཉམ་ད་ལྟ་ད་དེའི་སྐབས་སུ་ཨ་ནི་གཞི་ནས་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཐུག་ཡ་ཡིན་པའི་དེ་འདྲའི་སྐད་ཆ་ཞིག་གང་ལྟར་ཞིག་བཤད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ཀེ་ཝིན་མེག་ཀེ་ཐི་ད་ད་ལྟ་ཚའེ་དབྱིན་ཝེན་ཐུག་གི་ཡོད་དམ་མེད་ད་ང་ཚོ་ཕལ་ཆེར་བདུན་ཕྲག་རྗེས་མ་ལྟར་ལྟ་ཡ་བྱས་འདུག་བ། ཨ་ནི་གལ་སྲིད་ཐུག་ཡ་ན་ཨ་ནི་རྒྱ་ནག་གི་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ཡང་ཁོ་ཚོ་ག་རེ་བྱེད་འདུག་ལབ་ནི་ད་ང་ཚོ་བདུན་ཕྲག་རྗེས་མ་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་རྒྱ་ནག་ཐའེ་ཝན་ཨ་རི་ཁོང་ཚོ་གསུམ་དང་འབྲེལ་བའི་སྐོར་ལ་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ད་ལྟ་ངས་ད་འདི་གི་ད་ལྟ་ཐའེ་ཝན་དང་ང་ཚོ་འབྲེལ་བ་གི་གནས་ཚུལ་བརྙན་ཐུང་འདི་ལ་མཚམས་བཞག་རོགས་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ཌོ་ནལ་ཁྲོམ་གྱི་བརྙན་ཐུང་ད་ནི་ཡང་ལོགས་ཀ་ཞིག་བཟོས་རོགས་བ། འོ་དེ་འདྲ་སོང་ད་ཡང་དེ་ཚོ་སོ་སོ་ཅིག་ཕར་བརྙན་ཐུང་དུ་ལོགས་ཀ་ཞིག་ལྟ་ཐུབ་ན་ཨ་ནི་ཏིག་ཙམ་ཡག་ག་ཡོང་ས་རེད་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་གཟིགས་རོགས་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།